འདི་ལོ་ཏོག་དབྱིབས་ནད་ཡམས་རྐྱེན་གྱིས་དྲ་རྒྱ་བརྒྱུད་ལོ་གསར་སྲུང་བརྩི་ཞུས་པའི་སྐབས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་ལོ་གསར་པར་བཀྲ་ཤིས་བདེ་ལེགས་གསུངས་ཡོད་པ་རེད། Tashi Delek. ཁོང་གིས་ཨ་མི་རི་ཀའི་གཞུང་གིས་བོད་མི་མང་གི་ལོ་རྒྱུས་རང་བཞིན་དང་སྐད་ཡིག་ཆོས་ལུགས། རིག་གཞུང་བཅས་ཀྱི་གཅེས་ནོར་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Tibetans, like all people, have the right to practice their customs and pass them on to future generations. མི་ཀུན་དང་འདྲ་བར་བོད་མི་རྣམས་ལ་ཡང་རྒྱུན་འཛིན་བྱེད་རྒྱུའི་ཐོབ་ཐང་ཡོད་པས། སོ་སོའི་མི་རབས་གཞོན་པར་བོད་སྐད་བཤད་རྒྱུ་དང་། བོད་ཡིག་སློབ་ཁྲིད་བྱེད་རྒྱུ། གཞན་གྱི་ཐེ་བྱུས་མེད་པའི་སྒོ་ནས་སོ་སོའི་ཆོས་ཕྱོགས་ཀྱི་འགོ་ཁྲིད་འདེམས་རྒྱུ། གུང་གསེང་དང་དུས་ཆེན་དཔེར་ན་ལོ་གསར་འདི་ལྟ་བུ་རང་དབང་ངང་སྲུང་བརྩི་ཞུ་རྒྱུའི་ཐོབ་ཐང་ཡོད་རེད་ཅེས་གསུངས་འདུག་ཕྱི་སྲིད་ལྷན་ཁང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛེ་ཡ་བསྐོ་གཞག་བྱུང་ནས་ལོ་གསར་སྲུང་བརྩི་ཞུས་པ་ཐེངས་དང་པོ་ཆགས་ཡོད་པ་རེད། ཁོང་གིས་བོད་ཆུ་སྟག་ལོའི་ལོ་གསར་ལ་འཚམས་འདྲི་ཞུས་པ་ཙམ་དུ་མ་ཟད། དམིགས་བསལ་འབྲེལ་མཐུད་པ་ཛེ་ཡ་ཡིས་ཁོང་གི་ལས་འགན་དེ་རྒྱ་ཆེ་རུ་གཏོང་རྒྱུའི་སྤྲོ་སྣང་བསྟན་སོང་ལ། འདི་ལོ་ཁོང་གིས་ལས་དོན་བསྒྲུབ་རྒྱུའི་རེ་བ་བཅངས་པ་ནི། ༸གོང་ས་ཏཱ་ལའི་བླ་མ་མཆོག་གམ་གང་གི་སྐུ་ཚབ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་དབར་སྔོན་འགྲོའི་ཆ་རྐྱེན་མེད་པའི་སྒོ་ནས་དོན་དང་ལྡན་པ་དང་ཐད་ཀར་གྲོས་མོལ་ཡོང་རྒྱུར་སྐུལ་འདེད་གནང་རྒྱུ་ཁས་ལེན་གནང་པ་མ་ཟད། བསམ་བློ་མཐུན་པའི་རྒྱལ་ཁབ་རྣམས་ཀྱིས་ཀྱང་དེའི་ཕྱོགས་སུ་མཉམ་དུ་འབད་བརྩོན་བྱེད་དགོས་ཀྱི་འདུག་ཅེས་གསུངས་ཡོད་པ་རེད། གཞན་ཡང་བོད་མཐོ་སྒང་གི་ཁོར་ཡུག་དང་གཙང་ཆུ་སྲུང་སྐྱོབ་བྱེད་རྒྱུར་འབྲེལ་ཡོད་འགན་འཁུར་མི་སྣ་དང་མཉམ་དུ་གླེང་མོལ་གནང་རྒྱུ་དང་། གནམ་གཤིས་སྐོར་ཨ་རིའི་དམིགས་བསལ་སྐུ་ཚབ་ཇོན་ཁེ་རི་དང་། རྒྱ་མཚོ་དང་རྒྱལ་སྤྱིའི་ཁོར་ཡུག་ཚན་པའི་ལས་ཁུངས་དང་མཉམ་དུ་བཀའ་མོལ་གནང་སྟེ། གནམ་གཤིས་འགྱུར་ལྡོག་གི་གནད་དོན་ཁོངས་སུ་བོད་ཀྱི་ཁོར་ཡུག་གནད་དོན་གནད་འགག་ཆགས་ཡོད་པར་འབྲེལ་བ་མཐུད་རྒྱུ་ཡིན་འདུག་གླེང་སྟེགས་འདིའི་ཐོག་བྱང་ཨ་མི་རི་ཀའི་ཁུལ་གྱི་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་ཚང་མར་ལོ་གསར་གྱི་འཚམས་འདྲི་གནང་བ་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་དྲུང་ཆེའི་ལས་རོགས་ཛི་ཡ་ཡིས་བོད་མི་མང་ལ་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་གསུངས་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་སློབ་ཡོན་བཏང་སྟེ་བོད་མིའི་སློབ་ཡོན་ལས་གཞིའི་འོག་ཨ་རིའི་གཙུག་ལག་སློབ་གྲྭ་འདྲ་མིན་ལ་སློབ་སྦྱོང་བྱེད་བཞིན་པ་དང་། སློབ་ཕྲུག་ཟུར་པ་ཁག་ཅིག་གིས་ལོ་གསར་གྱི་དགའ་སྟོན་འདིའི་ཐོག་ལ་རང་ཉིད་ལ་ལོ་གསར་གྱི་གོ་དོན་ག་རེ་ཡིན་མིན་སྐོར་བསམ་ཚུལ་བཤད་ཡོད་པ་རེད། སློབ་ཕྲུག་མང་ཆེ་བས་ལོ་གསར་དགའ་སྟོན་ཞུ་བའི་སྐབས་སུ་ནང་མི་མཉམ་འཛོམས་བྱས་པ་དང་མཉམ་དུ། བོད་ཀྱི་སྲོལ་རྒྱུན་རིག་གཞུང་དང་བོད་ཀྱི་ལོ་རྒྱུས་ལ་བསྐྱར་དུ་འབྲེལ་བ་མཐུད་རྒྱུའི་གོ་སྐབས་རག་གི་འདུག་ཅེས་བཤད་ཡོད་པ་རེད། ང་ཚོ་བོད་ཀྱི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་གྱི་ལས་རིམ་བརྒྱུད་ཨ་མི་རི་ཀའི་ནང་བོད་མི་རྣམས་ཀྱིས་སོ་སོའི་སྲོལ་རྒྱུན་གོམས་སྲོལ་དང་རིག་གཞུང་མི་རབས་རྒན་པས་གཞོན་པ་རྣམས་ལ་རྩིས་སྤྲོད་བྱས་པ་མཐོང་རྒྱུ་ཡོད་ལ། ཨ་མི་རི་ཀའི་གཞུང་གི་སློབ་ཡོན་ལས་གཞི་བརྒྱུད་གཞོན་སྐྱེས་མང་པོ་རྒྱ་གར་དང་བལ་ཡུལ་ནས་ཨ་རིའི་གཙུག་ལག་སློབ་གྲྭ་ཆེ་ཁག་ནང་སློབ་སྦྱོང་བྱེད་བཞིན་པ་མཐོང་པ་མ་ཟད། ཨ་རིའི་གཞུང་གིས་བོད་མི་རྣམས་ལ་རྒྱབ་སྐྱོར་ཡོད་པ་མཚོན་གྱི་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།